ས་རེད་ཨིད་ལི། ཨིད་ལི་དང་ཅཊ་ནི་དང་མོང་སོང་ད། དཀར་པོ་དེ་ཅཊ་ནི་རེད། དཀར་པོ་དེ་ཅཊ་ནི་བྱས་པ། དེ་སམ་བར། ཨ་ཙ། འོ་དེ་སམ་བར་ཅཊ་ནི། སམ་བར་ཅཊ་ནི་ཨིད་ལི་ཟེར། ཉི་མ་ཚོ་ནང་དགོང་དྲོ་དང་ཨིད་ལི་ཀྱང་ད་དེ་ཚོ་མི་འདུག་ད་ཚོ་ཉི་མ་གི་མེད་ཚོ་ར་གྲོངས་ཚར་སོང་ཙང་ཡིན་ས་ཁ་ཤས་ཀྱི་ངོ་ཅག་ཁ་ཤས་གྲོངས་ཚར་ཨ་འདི་ཆགས་ཟེར་ར། ཚོ་ནང་དགོང་དྲོ་གི་ཡང་འདུག་ཞིམ་པོ་འདུག་ད། ཅཊ་ནི་གསུམ་གཉིས་གསུམ་ཁྱོན་ཡོད་འདུག་སམ་བར་འདི་ཡག་པོ་ཞིག་ཡིན་འདུག་ཧོ། དཱལ་སམ་བར་འདི་ཁྱོན་ཡོད། ཅཊ་ནི་ནི་ཀོ་ཀོ་ནཊ་གི་བཟོ་རྒྱུ་ལ་ཞིམ་པོ་འདུག་ཟ་འུ་ཁ་བ་ད་ག་དང་ལ། ནོར་དུ་ཞུ་བ་ཡིན་ན་ངས་པོ་རོ་ཊ་རེད་བ། One chai. ཨ་ཡ། ཨ་ཡ། འདབ་ཏ་ཁ་ཕོ་སྟངས་ནས་ཞག་ཚི་རོགས་དེས་ལ་ཞིག་གོང་དུ་སོང་། ནམ་ཞིག་དཔེ་འདིར་དོ་ས་ཤ་གོ་ནག་ས་ཆུ་ཡག་པོ་སོང་པ་བསམ་ཞིག་བཏང་། གནམ་གཤིས་དང་ཁོར་ཡུག་དང་ག་རེ་ཡིན་ན་ཡག་པོ་འདུག་ར། ཡིན་ནའི་གནམ་གཤིས་དང་ཁོར་ཡུག་དང་ཡག་པོ་གནམ་གཤིས་ཀྱི་ཅིག་འགྲོ་སྟངས་ཅིག་ར་དེ་ཏོག་ཙམ་འདུག་བསམ་བློ་བཏང་བས་ན་ཌ་སི་མང་པོ་འདུག་ཨ། འདི་ག་རེ་ཉི་མ་དང་འདི་ཆུ་དེ་ཏོག་ཙམ་འདུག་མི་འདྲ་རེད་འདུག་ཏོག་ཙམ་མི་གི་འདི་མི་ཏོག་ཙམ་མདོག་འགྱུར་འདུག་ད་རང་བཞིན་མེད་འགྱུར་འདུག་ད་ཡང་ལྟ་ཡ་ཅི་ལ་ཁ་སང་མོན་གྷོ་དང་སྦེལ་ཀོབ་ཐུག་པ་ཡིན་ན་སྦེལ་ཀོབ་མོན་གྷོ་མི་དུས་ནག་ག་འདུག་ང་ཞིག་ཕ་གི་ཆུ་འདི་དེ་ཐུག་ཡོད་ཟེར་ཁ་སང་ཕ་གི་ཅིག་མཚོ་གི་འཁྲིས་དེ་ཡིན་ཙམ་པ་ཚ་ཆུ་དང་དེ་པ་ར་འདི་ཁ་བ་རྒྱུག་གི་ཕལ་ཆེར་འདི་འདྲ་མེད་བསམ་ཁ་རླུང་པ་འདུག་འོ་ནི་རླུང་པ་འདི་འདྲ་འདི་འདྲ་འདུག་ཆགས་ཀྱི་མེད་ར་བསམ་མེད་ད་དོགས་པ་འདྲ་བོ་དང་རེད་ཟེར་བ་མ་རེད་ད་ཡང་། འདི་འདྲ་མེད་འགྲོ་ཟེར། ཨ་ཧ་ཧ། ང་ཚོ་ད་གོ་རེ་རེ། གློག་བིལ་ཅོག་སྤྲད་རྗེས་ད། ལགས་སོ། ད་རྣམ་པ་ཚོ་ཨ་ནི་ད་ག་རེ་ཡིན། ཞོགས་ཇ་ནི་ཟས་ཚར་བ་ཡིན། ད་ཐེངས་ཕ་གིར་ཅིག་ཉེ། སྤུན་ཀྱག་དང་པོ་འདི་ཟོས་རོགས་ག་ཟེར། རའི་སི་པུ་ལོ་རོ་ཟོས་ཤག་འདི་དེ་ཞོགས་ཀས་ལྷག་དང་། ཁོ་རང་འགྲོ་ཟེར་ནི་ངས་འདི་ཚ་བ་རེ་སོང་ཁོ་རང་ཟས་འགྲོ་ཤག་ནི་དེ་ཟས་འདི་ང་རང་ཟ་ཡིན་ར། དེ་ཟི་ལག་གི་འདི་ཟ། འདི་ཡོད་འདི་ཟ་ཡིན་ད་ད་ད་བྲེག་ཕ་སི་མ་སོང་ད་དེ་འདྲའི་ད་ད་རུ་ཆག་ད་ཞོགས་ཇ་ཞོགས་ཀས་ཞོགས་ཇ་ཟས་ཏེ། དམིགས་བསལ་གྱི་ཞོགས་ཇ་འདི་ཡག་པོ་མཆོད་འོག་ད་རྣམ་པ་ཚོ་ཚང་མ། ཨ་ནི་གཟུགས་པོ་འདི་ཡག་པོ་ཞིག་བསྡད་ཀྱི་རེད། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། གང་ཡིན་ཟེར་ན། ཉིན་གུང་ཁ་ལག་ད་ཡག་པོ་ཟ་བ་རེད། དགོང་དག་ལ་ཞེ་དྲག་མཆོད་ཀྱི་མི་འདུག་ན་ཞེ་ན། ང་ཚོ་ཤི་ཤི་དགོང་དག་དེ་ཟ་ཤོར་གི་འདུག་ཞིམ་ཞིམ་འདྲ་གི་གང་ཡིན་ན་ཁ་ལག་ཞིམ་པོ་ཤོར་ན་ཡང་ཅིག་མང་པོ་ཟ་ཐུབ་ད། འོ་དེ་ཉིན་ ཡིན་གཅིག་མིན་གཅིག་སྤང་འཇམ་ཅིག་བྱེད་དགོས་ས་རེད། ཡང་མིན་ན་ཉུང་ཉུང་ཡང་མིན་ན་བས་བཏང་མེད་ན་ཁྱད་ཡོད་ས་མ་རེད། ཁྱོད་ཇུས་བཏུང་རེད་འདི་འདྲ་བྱས་ན་ཤིང་ཏོག་ཟ་ཡི་མ་རེད། ཤིང་ཏོག་ཞུ་གི་མ་རེད། ཇུས་ར་བཏུང་འདི་འདྲ་བྱེད་ན་མ་གཏོགས་གཞན་ཡོང་ས་མ་རེད། བཀྲ་ཤིས་བདེ་ལེགས། ཨོ་འདུག་སེ་རེད་ཞུ་ད། ལགས་སོ། ད་བཞག་གི་འདུག་ར་བ། ཨ་ནི་གྲོགས་པོ་ཚོ། ཡ་ཡ། ད་འདི་རིང་གཟའ་ཉི་མ་རེད་བ། གཟའ་ཉི་མའི་རྩིས་ཤིག་རྣམ་པ་ཚོ། ད་ང་ནི་ཕ་གིར་འགྲོ་ཡ་བྱུང་མ་སོང་བ། ཅིག་ཡང་ཕ་གིར་ག་རེ་ཟེར་ཅིག་ས་སྐྱ་གོ་རོང་ཅིག་ཅིག་ཡོད་ཟེར་འདུག་ཨོ་འདི་འདྲ་གི་བྱུང་མ་སོང་། ད་འདིར་ཤོད་རྒྱ་འདི་ལས་ཤེས་རེད་བ། འདི་ཟིན་ཤོད་ཡ། རྣམ་པ་ཚོ་ད་ངས་དེ་ད་ཉིན་ཐོ་ཐུང་ཐུང་བཟོས་ཤེས་རེད་བ། དེ་ངས་ད་ཟ་སྟངས་སྐོར་དང་འདི་དེ་ང་སླེབས་ས་ག་བ་སླེབས་མེད་དང་འདི་གི་ཅིག་ས་ཆ་སྟོན་ཤེས་རེད་བ། ད་བེ་ལི་ཀུན་མར་སླེབས་བྱས་འདི་ན་ད་མོ་ཧན་སིང་གི་ཁོ་རང་ང་ཚོ་ཉི་མ་ག་ད། བོད་པའི་ཟ་ས་ཡོད་ན་མེད་ན་ཅིག་ཆགས་ཏེ་འདི་ས་ཆ་འདི་ན་དེ་ག་རང་ང་ལ་ངས་དེ་ཞོགས་ཇ་ལ་འདི་འདྲ་ཟ་གི་ཡོད། མཚམས་མཚམས་མིལ་སེ་ཟ་གི་ཡོད། དེ་ཡག་པོ་རེད་ཅེ་ད། ད་ཁོ་རང་བདག་པོ་དངོས་གནས་འདི་ད་གྲོངས་ཚར་བ་རེད་ཉེ་ཆར། དེ་མོ་ར་དུང་གོ་ཐུན་གྲོངས་པ་རེད་བ། དེ་ཁོ་རང་མག་པ་དེ་གྲོངས་པ་རེད་ཉེ་ཆར། མག་པ་དེ་གྲོངས། སྦྱིན་བདག་དེ་གྲོངས། ཨ་ནི་ད་འདི་ནང་ལོགས་སྐྱེ་དམན་གཉིས་དེ་ལྷག་བསྡད་པ་ད་ཉེ་ཆར། དེ་མནའ་མ་དེ་བུ་དེ་གི་མནའ་མ་དེ་བྱས། ཨ་ནི་བུ་དེ་གི་བུ་མོ་དེ་གི་མག་པ་དེ་བྱས། ད་མག་པ་ལེན་རྒྱུ་རེད་བ། དེ་ན་ལས་མག་པ་དེ་བྱས། ཨ་ནི་པཱ་ལགས་དེ་བྱས། དེ་གཉིས་གྲོངས་རེད་བ། ཉེ་ཆར་བུ་མོ་དེ་པཱ་ལགས། ད་བུ་མོ་དེ་ལྷག་ཡོད་རེད། ཨ་ནི་ད་ག་རེད། ད་ཁོ་རང་གི་ཨ་ཅག་བུ་མོ་ཁ་ཅིག་མ་ཅིག་ཟེར་བ། དེ་གི་ཨ་ད་དེ་ཁྱོ་ག་དེ་ཀེ་ར་ལ་དུ་བ་ལ་བསྡད་ཡོད་ཟེར་བ། ཨ་ནི་ཁོ་ཚོ་མར་སྐད་བཏང་། ད་དེ་ལ་སྐྱེ་དམན་གཉིས་མ་ཤོར་མ་རེད་བ། དེ་གི་ཨ་ནི་ཁོ་མར་སྐད་བཏང་། ཁོ་ཚོ་ཟ་ཟུམ་དང་བྱས་མཉམ་དུ། ད་ཟ་ཟུམ་དང་སྐྱེ་དམན་ཟ་ཟུམ་མ་ད་ཡིན་ཡག་གི་ཟ་ཁང་གི་ནས་ད་མཉམ་འབྲེལ་ལྟ་བུ་བྱས་ནས་ཨ་ནི་ད་ཁེ་བཟང་དུ་བགོ་བཤའ་ཕྱེད་ཀ་ཆག་རྒྱབ་དེ་འདྲ་རེ་ཕྱིན། ད་མར་སྐད་བཏང་ཚེ་གླ་ཁྱེར་གི་ཟེར་མ་དེ་སྐྱེ་དམན་མ་གཏོགས་ཁྱོ་ག་ཡོད་མ་རེད་བ། དེ་ཁྱོ་ག་ཡོད་པ་གཉིས་ཀ་གྲོངས་ཚར་རེད་བ། མག་པ་དེ་གྲོངས་རེད། པ་ཕ་དེ་གྲོངས་རེད། མོ་ར་རྡུང་ཁ་བརྒྱབ་ནས་མོ་ར་ཟ་ས་ཀྱང་རྡུང་ཁ་བརྒྱབ་འདུག་ཨ་ཉིན་ཅིག་ད་གྲོངས་ནས་ལོ་གཅིག་ལྷག་ལོ་ཕལ་ཆེར་ལོ་གཉིས་དྲུག་དགུ་གྱུར་ཕལ་ཆེར་དེ་འདྲའི་འདྲ་བ་ཞིག་རེད། དེ་ད་ལྟ་སྔོན་མ་ང་ཚོ་བོད་པའི་ཟ་ས་ཡོད་ན་མེད་ན་ཆགས་བསྡད་པ་རེད། ཅིག་ཁ་ལག་ཡག་པོ་ཞིག་སྤྲད་བསྡད་པ་རེད། མི་དེ་ཁོ་རང་གཤིས་ཀ་ཡག་པོ་ཞིག་ཡོད་རེད་དེ། ད་གྲོངས་ཚར་དང་ད་ཁོ་གི་མག་པ་དེ་གི་ལྟ་བ་རེད། མག་པ་དེ་མི་ཡག་པོ་ཞིག་འདུག་ཞུ་བ། ད་ཁ་ལག་ཁ་ཤས་ལ་ད་ཁ་ལག་ཁྱད་པར་ཞིག་འདུག་ཁྱད་པར་འགྲོ་མ་འགྲོ་ཡོད་མ་རེད། ཁ་ལག་དེ་སྤྱིར་བཏང་ག་རེ་ཟེར་ན། སྐྱེ་དམན་བཟོ་བ་མ་རེད། ཁྱོ་ག་བཟོ་བ་མ་རེད། ད་མི་གི་མཐོང་སྟངས་རོགས་ཅིག་རེད། སྔོན་མ་ཁོ་ཡོད་དུས་ཡིན་མདོག་ཁོ་ཡོད་དུས་ཁོ་མེད་དུས་དེ་སྐྱོ་པོ་ཆགས་ཤིག་ལ་འདི་ད་ག་མི་བཤད་ཚུལ་འདྲ་བོ་ཞིག་རེད། བཟོ་མཁན་སྐྱེ་དམན་གཉིས་རེད་མ་གཏོགས་ཁོ་ཁྱོ་ག་དེ་དོ་རུ་བཟོ་རེད། གང་ལྟར་ཡིན་ན་ཁ་ལག་གཅིག་འདྲ་བོ་རེད། ད་བསམ་བློ་བཏང་བས་ན། ད་ལྟ་ན་མཐོང་ཆོག་གི་ཅིག་ཁྱད་པར་འགྱུར་འགྲོ་ལ། ད་ཁོ་རང་ཚོ་གི་སྔོན་མ་དེ་ཡོད་དེ་དཔེ་ཡག་པོ་ཡོད་ཟ་ཕྱིར་མ་གཏོགས་བཟོ་མཁན་ལ་སྐྱེ་དམན་རང་ཁོ་རང་བཟོ་བ་མ་རེད། འོ་འདུག་ཟེར་ད་ནང་བ་ཚོ། ང་ཚོ་འདུག་ས་དེ་ཟ་དེ་ཏག་གཅིག་པ་གཅིག་རྐྱང་རེད་ཤག་ཁྱད་པར་གང་མི་འདུག་ཨ་ཡ་འདུག་ཟེར། བཟོ་མཁན་གཉིས་ནི་གྲོངས་ཡོད་མ་རེད། སྐྱེ་དམན་ར་ཁོ་གཉིས་ཉིན་དེར་སྐྱེ་དམན་ཁོ་རང་གཉིས་ཕ་མ་གཅིག་རེད་འདུག་ཨ་ཉིན་ཅིག་ད་མག་པ་དེ་མག་པ་ལེན་རྒྱུ་བྱ་དེ་སྐྱེ་དམན་པཱ་ལགས་དེ་བུ་མོ་དེ་བྱས། ཨ་ནི་བུ་མོ་གཅིག་མནའ་མ་སྤྲད་དང་མནའ་མ་སྤྲད་རྒྱུ་ཁྱོ་ག་དེ་ཚུར་སྐད་བཏང་དང་། དེ་མ་བཏང་ཡིན་ན་ཟ་ཁང་ཟིན་མཁན་མེད་རོ། མཉམ་དུ་རོགས་པ་བྱེད་ཡིན། ཨ་ནི་ཁོ་ཚོ་དེ་ཁེ་བཟང་བྱེད་ཁ་བྱ་བྱས་ལས་ཀ་དེ་མཉམ་དུ་བྱས་འདུག་བྱས་ནས་བསྡད་ཡོད་རེད། ད་མག་པ་དེ་ལས་ད་ལོ་གཉིས་དྲུག་བར་མ་འོ་དང་། འོ་དེ་འདྲ་འདྲ་པོ་ཞེས་ཞུས། ཨ་ནི་འདི་ཅི་ལ་ཟ་ཁང་དེ་ཡག་པོ་འདུག་བ། ཨ་ནི་རྣམ་པ་ཚོ་དུ་བ་ཞུ་ན་ད་ཧ་གོ་གི་རེད་བ། ཡིན་ནའི་ད་མང་པོ་ད་དུ་བ་ཞུ་ན་ཞུ་བྱ་ཁ་ཤས་ཧ་གོ་གི་མ་རེད། དེ་ཡང་དུ་བ་ཞུ་ན་ཚུར་ངོ་ཤེས་པ་དེ་འདྲ་ན་དེ་ཁྲིད་ཡོང་ན་ཏག་ཏག་རེད་ཞུ། ད་གཞན་དག་འདྲ་མ་འདྲ་བཟོས་ནས་གས་ཧ་གོ་མི་འདུག་ཁ་ལག་ག་འདྲ་ཡོད་གོ་ཚུགས་མི་འདུག་ད་དེ་མེན་འདྲ་བ་ཞིག་སྔོན་མ་སྐུ་ཞབས་དང་ད་མི་སྐྱ་འདྲ་བ་ཟ་ས་ཏན་ཏན་ཡོད་ན་མེད་ན་བྱས་པ་ཤེས་རེད། ཅིག་ཡག་པོ་འདུག་ཟེར་ན་དེ་ཅིག་ཁོ་རང་མིང་ཞིག་འདུག་ཨ། མིང་དེ་ད་མི་ཚང་མ་ལེགས་པོ་ར་འདུག་རེད་བ། ཅི་དང་མིང་ཡོད་ན་ཁོ་རང་ལམ་འགྲོ་ཡོད་རེད། ཁོ་རང་ཡག་པོ་ཆགས་ཡོད་རེད། ག་རེ་ནས་རེད་བ། ཡ་གཟབ་གཟབ་བྱེད་རོགས་སུས་ནས་མིང་དེ་མེད་པ་བཟོ་མ་རེད་བ། ད་གཞན་པ་འདྲ་མ་འདྲ་དེ་འདྲ་ཟ་བྱེད་ན་ཧ་གོ་ཡོད་མ་རེད་བ། ན་ཚ་ག་རེ་ཡོང་འགྲོ་ཤེས་ཐུབ་མ་རེད་བ། དེ་བ་གང་ཡིན་ས་ཨོ་པན་དུ་དང་ཕྱི་ལོགས་ལ་འདུག་ཐལ་ལ་དང་འདྲ་མ་འདྲ་ལེགས་པོ་ར་ནང་ལོགས་འདྲ་ད་ང་ཚོ་འདྲ་མཐོང་མ་རེད་བ། ཁ་ལག་ཟ་ག་ཕྱིན་ན་འདྲ་མི་མཐོང་མ་རེད་བ། འོ་དེ་འདྲ་ཐོན་དེ་དཀའ་ངལ་རེད་བྱོས། ལགས་སོ། ད་རེད། ད་བཞག་གིན་འདུག་རྣམ་པ་ཚོ། ཨ་ནི་སི་ཡོ། དེ་མཇལ་ཐོན་ད་ཧི་མ་ཅལ་བ་ལ། བཀྲ་ཤིས་བདེ་ལེགས་ཧི་མ་ཅལ་ཚང་མ། མེ་ལོང་ངའི་གྲོགས་པོ་ཚང་མ། ད་ཡར་སླེབས་ཐུབ་མ་སོང་། ལོ་བཞི་འགྲོ་སོང་། ད་འོང་ཆོག་ལོ་བཞི་ལོ་ལྔ་འགྲོ་འགྲོ་ཞུ་འདུག་ད་མགྱོགས་པོ་ཞིག་ཡར་སླེབས་འོ་བསམ་སྟེ་ད་ལྟ་ཅིག་ལས་ཀ་ཅིག་ཐག་ཆོད་མ་སོང་། དེ་གི་སླེབས་ཐུབ་མ་ད། འོ་དེ་དེ་ནི་ད་གལ་སྲིད་དེ་ཐག་ཆོད་བྱུང་བ་ཡིན་ན། ཤར་རྒྱག་ཡོང་གི་ད་དེ་ནི། དེ་ནི་བེ་ལུ་གུ་བའི་བའི་ལན་དེ་ཡར་ཡོང་གི། དེ་མེད་ན་ཡོང་ས་མ་རེད་དེ། འོ་འདི་ཤོད། ལགས་སོ། བཀྲ་ཤིས་བདེ་ལེགས། འདི་ངས་ད་ལྟ་དེ་ཁོར་ཡུག་བསྟན་ན་འོ་ར་ང་ད། དེ་བྲེག་ཕ་སི་མ་ཟ་ངས་ཁོར་ཡུག་བསྟན་འོ་ན་འོ་དེ། དེ་བེ་ལུ་གུ་བའི་ང་ཚོ་གཞིས་ཆགས་ཁྲིད་ཡིན་ད། ང་ཚོ་ད་མོ་ཊ་ད་མང་པོ་ཞིག་འགྲོ་དེ་ད། འོ་འདི་ད་ཁོར་ཡུག་དེ། སྦེལ་ཀོབ་རེད། ང་ཚོ་ད་གཞིས་ཆགས་དང་པོ་ཀེམ་རྙིང་པ་དང་པོ་དེ་ཐག་ཉེ་ཤོས་རེད། ཀི་ལོ་མི་ཊར་2་ལས་ཡོད་མ་རེད། གཞན་དག་གཞིས་ཆགས་དང་ད་ཀེམ་10་པ་11་དེ་ཚོ་ཐག་རིང་པོ་རེད། ཀི་ལོ་མི་ཊར་6་7་སླེབས་དགོས་པ་རེད། འོ་དེ་འདྲའི་འདྲ་བོ་ཞིག་རེད། གསུམ་པ་དང་བཞི་པ་དེ་ཚོ་དེ་འདྲའི་ཐག་རིང་པོ་རེད་ཞུ། ད་དེ་ང་ཚོའི་མར་ཀེཊ་ཆུང་ཆུང་ཞིག་རེད། ད་སྦེལ་ཀོབ་ཟེར་ཡ་དེ་ང་ཚོ་ད་གཞིས་ཆགས་ཁག་གི་མར་ཀེཊ་ཡོད་ས་མེད་ན་ཞིག་ཡོད་ན་མེད་ན་ཆུང་ཆུང་ས་ཆ་འཁྲིས་ལ་ཡོད་ཤག་པ། ཁྲོམ་ས་ཅོ་ར་དེ་དེ་རེད། ད་དེ་ལ་ག་འདྲ་མི་འདུག་བཙོང་ཡོད། ད་ཤ་ཡོད་རེད། སབ་ཇི་ཡོད་རེད། ཚང་མ་ཡོད་རེད། ད་གནས་ཁ་པུ་ར་འཛོམས་ཡོད། སྔོན་མ་དེ་འདྲ་ཡོད་མ་རེད། ད་དེང་སང་རྒྱ་ཆེར་ཞུ་ཕྱིན་ཚར། འོ་དེ་ད་ག་ཁྲུ་ཡ་ད་ཚང་མ་ཡོད་རེད། ད་ང་ཚོ་འདི་ཁ་ལག་ཟ་ས་དེ་རེད། ད་ཤི་རི་ག་ནེ་ཤི་ཀེན་ཊིན་ལབ་དེ་རེད། ད་ཤི་རི་ག་ནེ་ཤི་ཀེན་ཊིན་ཟ། འོ་དེ་རེད། ང་ཚོ་བོད་པ་ཤུགས་ཤུགས་ཆེ་ཟ་ས། འོ་དེ་ཞུ་ཡ་རྣམ་པ་ཚོ། ལགས་སོ། ཨ་ནི་དེ་ད་ངས་དེ་ཞུ་གི་ད་ངས་བཀའ་ཞིག་ར་ད་ཁ་ལག་ཟ་བྲེག་ཕ་སི་ཟ་འགྲོ་རོ། ཨ་ནི་མ་ཟེར་རོ་ན་རོ། འོ་དེ་ཟེར་ངས་རྣམ་པ་ཚོ་རྐང་ཚོ་བཏང་མི་ན་ཡ་ཁ་ཤས་ཁོར་ཡུག་དེ་ཧ་གོ་མ་རོ། དེ་ཡི་ལས་ཟ་ས་ད་ང་ཚོ་རྙིང་པ་བོད་པའི་ས་ཆ་རྙིང་པ་འགྲོ་ཅིག་དཔེ་མ་སྲིད་ཡག་པོ་ཞིག་དྲག་ཡོད། ཁོ་རང་ཉམ་ཆུང་གང་ཡིན་དེ་ཡིན་ཡོད་ར། ཁོ་རང་ནི་དེ་ཁོ་རང་དེ་ད་མག་པ་རེད། ད་འདི་གས་ཞུ་བ་ནི་ཞིག་འོ་ད་དེ་གི་སྦྱིན་བདག་འོང་ནས་དེ་གྲོངས་ཚར་བ་རེད་བ། འོ་དེ་སུ་དེ་གི་སྦྱིན་བདག་འོང་ནས་ཟེར་ན་ཁོ་རང་བུ་མོ་ཨ་ད་ཆུང་བ་དེ་མག་པ་ཆོག་དེ་གྲོངས་རེད། ད་བུ་མོ་རྒན་པ་དེ་མག་པ་ད་ལྟ་རེད། ངས་སྟོན་སོང་། འོ་དེ་རེད། འོ་དེ་སུ་རེད་བ། ལགས་སོ། ད་ནི་ཤ་ནི་ངས་ད་ངས་སྟོན་ཚར། ད་ཁོར་ཡུག་དེ་ཚང་མ་ཤེས་ཤེས་ཡོད་རྣམ་པ་ཚོ་ལས། འོ་དེ་སུ་ཤེས་ཡོད། ངས་ཁོར་ཡུག་ཆུང་ཆུང་སྟོན་པ་ཡིན་ཏེ། ད་གཞིས་ཆགས་སྦེལ་ཀོབ་ད་སྤྱི་བཏང་གི་མར་ཀེཊ་ཆུང་ཆུང་ཞིག་རེད། སྦེལ་ཀོབ་ཟེར་ཏེ་ང་ཚོ་ལུགས་བསམ་བསམ་གླིང་གཞིས་ཆགས་དང་བདེ་སྐྱིད་གླིང་ཟེར་ཡ་དེ་ཚང་མ་གཞིས་ཆགས་14་ཟེར་རོ། དེ་གི་འཁྲིས་ལ་ཡོད་མར་ཀེཊ་ད་སྦེལ་ཀོབ་ཟེར་ཏེ་ད་ལྟ་དེ་རང་གི་སྟོན་གནང་ཡིན་དེ་རེད་རྣམ་པ་ཚོ། འོ་འདུག་སེ་ཞུ་ཡ་དེ་ངས་ད་ལྟ་སྟོན་གི་ད་གཟིགས་ཞུ་ཡ་རྣམ་པ་ཚོ། ལགས་སོ། ད་རེད། གུས་པའི་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་ཀུན་ཞུ་བསྟན་ལགས་བུ། ས་གནས་སྦེལ་ཀོབ་གཞིས་གྲོང་རྙིང་པ་དང་པོ། འོ་དེ་ནས་ཡིན་ཞུ་ཡ་ཡིན། སྔོན་མ་ད་ང་རྡ་རམ་ས་ལ་བསྡད་ཡོད། ད་རྡ་རམ་ས་ལ་མར་སླེབས་ནས་ལོ་4་ལྷག་ཙམ་འགྲོ་གི་འདུག་ཨ་ནི་དེ་ནང་གི་དཀའ་ངལ་ཞིག་ཐོག་ལ་མར་སླེབས་དང་། འོ་དེ་ད་ད་པཱ་ལགས་ད་ཚང་མ་གྲོངས་ཚར་བ། ད་མནའ་མ་གྲོངས་ཚང་མ་གྲོངས་ཚར་བ། ད་ཚེ་རིང་ང་རང་རྒྱ་མི་ཤོག་གི་ད་ཅི་ཡོད་ད་དེ་འོ་ག་རེད། འོ་འདུག་སེ་ངས་ད་ལྟ་དེ་སྙིང་པོ་ཐུན་དུས་སུ་ངས་བཏང་གནང་བསམ་ཚུལ་བྱེད་རོགས། གནམ་གཤིས་དང་དེ་ཚོ་དཔེ་མི་སྲིད་ཡག་པོ་ཞིག་དྲག་འདུག་ད་ད་ཉི་མ་ཁ་ཤས་ཤིག་གནམ་གཤིས་དཔེ་ཡག་པོ་འདུག་ད་འདི་ད་ཁྱེད་གོང་མ་རང་ཞིག་བ་ཕེབས་འདུག་བ། ཨོ་འདུག་བ་གཞིས་ཆགས་ལ་ཕེབས་ཤག་ཕེབས་ད་ཞག་མ་ཁ་ཤས་འགྲོ་གི་ཡོད་ས་རེད། ཨོ་འདུག་སེ་ཞུ། ལགས་སོ། འདུག་ངས་ད་ལྟ་ངས་གཟིགས་མི་རྣམ་པ་ཚོ་སྟོན་ན་ཡང་གཟིགས་ཞུ་ཨ། སབ་སི་ཀ་རབ་དེ་ཁྱོད་མ་བྱས་པ་ན་རུང་ན་རྡོ་རྡོ་དཀར་པོ་ཡུ་ཊུབ་པར། ཨོ་འདུག་སོ་ཤལ་ཝར་ཀར། ཨོ་འདུག་སེ་ཨ་ནི་ཨིན་སི་ཊ་གྷི་རམ་ཧ་གོ་ར་ཇང་སྟག་པ་སྟག་གོ་ར། ཨོ་འདི་མ་བྱས་པ་ད། ད་ཧི་མ་ཅལ་པར་དེ་རྡ་རམ་ས་ལ་ངའི་གྲོགས་པོ་ཚང་མ་ལབ་ཡོད་ད། གྲོགས་མོ་གྲོགས་པོ་ཨན་ཊི་ཨན་ཀལ་ཚང་མ་ཧ་གོ་སོང་། དམིགས་བསལ་གྱི་བཀྲ་ཤིས་ནག་ཏོ་ལགས། ད་བཀྲ་ཤིས་ནག་ཏོ་ལགས་ནི་ཁོང་ཁོང་ཁྲོ་ལངས་གི་ད། ཁོང་ཁྲོ་ཟ་ཡ་མ་ཁོ་རང་མིང་འདོགས་ད་ག་རང་བཀྲ་ཤིས་ནག་ཏོ། ཨོ་ད་དེ་སང་གོ་དེ། སྲིད་དོན་ནང་ཞུགས་འགྲོ་བ་ཞིག་ད། ཡ་ཡ་ད་ཡག་པོ་རེད་ཡག་པོ་ད་ག་རེ་ཡིན་ནས། ཨོ་ཀེ། ད་སེ་བ་རེ་ཐོག་ཏུ་ཡོང་ཚོ་རྡ་རམ་ས་ལ་མེག་ལོ་གན་ཇི་ད། རྡོ་རྡོ་དཀར་པོ། Again, वहाँ मिलेगा।